དྲ་རྒྱ་ལ་རག་ལས་ཀྱི་རེད་བ། རེད་བ། ད་Chrome་འདི་download་བྱེད་ཚར་བ་དང་ཨ་ནི་འདི་download་བྱེད་ཚར་རྒྱུ་འདི་ག་ལ་རྙེད་ཀྱི་རེད་ལབ་པ་ཡིན་ན་རྣམ་པ་ཚོ་ཨ་ནི་སོ་སོ་གི་ཨ་ནི་Apple་གི་ད་ལྟ་Finder་ནང་ལ་རྒྱུག་རེད་བ། Finder་གི་logo་བྱས་བ། Finder་ལབ་ཡ་འདི་འོག་ལ་ཡོད་རྒྱུ་བྱས་བ། འདི་ནང་ལ་རྒྱུག Finder་འདི་ཁ་ཕྱེ་བྱས་བྱས་Finder་ཁ་ཕྱེ་ཚར་བ་དང་ཨ་ནི་Finder་ནང་ལོགས་ནས་ཨ་ནི་ཟུར་གྱི་ཨ་ནི་ག་ལ་འགྲོ་དགོས་ལབ་ན་Downloads་ལབ་ཡ་གི་folder་ཞིག་འདུག་བ། འདི་ནང་ལ་འགྲོ་དགོས་རེད་བ། Downloads་ལབ་ཡ་folder་འདི་ནང་ལ་འགྲོ་བ་ཡིན་པས་ན་ཨ་ནི་Chrome་download་བྱེད་རྒྱུ་འདི་ད་གིན་རང་ད་ལྟ་རང་download་བྱེད་རྒྱུ་འདི་དང་ཤོས་འདི་སླེབས་ཀྱི་རེད། རེད་བ། འདི་ཚང་མ་འདི་སྒང་ལ་double click་ཞིག་མནན་པ་རེད་བ། double click་ཞིག་མནན་དེ་ར་འདི་སྒང་ལ་ཡ་click་ཐེངས་མ་གཉིས་མནན་པ་ཡིན་པས་ན་ག་རེ་བྱེད་ཀྱི་ལབ་པ་ཡིན་ན་ཁྱོད་རང་ལ་ཡ་ཨ་ནི་འདི་སྟོན་གྱི་རེད་ད། ཨ་ནི་Chrome་འདི་མར་ཨ་ནི་folder་ནང་ལ་མར་བླུག་ཡ། files་ནང་ལ་མར་བླུག་ཡ་སྟོན་གྱི་རེད། དེ་ག་རེ་བྱེད་དགོས་ལབ་ན་རྣམ་པ་ཚོ་གིས་drag་བྱེད་དགོས་རེད། མར་འཐེན་བྱས་བྱས་ཁྱོད་རང་གི་folder་ནང་བླུག་དགོས་རེད་བ། folder་ནང་བླུག་ཚར་བ་དང་ཨ་ནི་ཁྱོད་རང་applications་ནང་རྒྱུག་དོ་རེད་བ། applications་ནང་རྒྱུག་དོ་རེད་བ། ད་ག་རང་ལ་ཡ་Chrome་མཐོང་གི་རེད། ད་Chrome་མཐོང་ཙམ་པ་ལ་རྣམ་པ་ཚོ་Chrome་open་བྱེད་ཙམ་པ་ལ་ད་དཔེ་ཆ་བཞག་ན་དེ་Apple་ཁོ་རང་ཚོ་གི་ཨ་ནི་འདི་ག་རེ་ཟེར་App Store་ནས་མར་download་བྱེད་རྒྱུ་མི་འདུག་ཙམ་པ་ལ་ཡ་འདི་Chrome website་རང་ནས་download་བྱེད་རྒྱུ་ཡིན་ཙམ་པ་ལ་ཡ་ཨ་ནི་Apple་གིས་ཁྱོད་ལ་དྲི་བ་བཏང་གི་རེད། ཨ་ནི་འདི་ཕྱི་ལོགས་ནས་download་བྱེད་རྒྱུ་རེད་ཤག་ཁྱོད་རང་བེད་སྤྱོད་བཏང་ཡ་ཡིན་པས་བཏང་ཡ་མིན་པས་ཨ་ནི་ལྟ་ཡ་བྱེད་བ། ཨ་ནི་འདི་ལྟ་ཡ་སོ་སོ་open་བྱས་ནས་མནན་པ་རེད་བ། open་བྱས་ནས་མནན་པ་དང་ཨ་ནི་Chrome་འདི་ཁ་ཕྱེ་གི་རེད། Chrome་ཁ་ཕྱེ་བ་དང་རྣམ་པ་ཚོ་ཡི་དང་ཤོས་འདི་ག་རེ་བྱེད་དགོས་ལབ་ན་login་བྱེད་དགོས་རེད། login་བྱེད་ཙམ་པ་ལ་རྣམ་པ་ཚོ་སོ་སོ་གི་Chrome browser་འདི་ནང་login་བྱས་དེ་ལ་ཡ། སོ་སོ་གི་Gmail་དང་སོ་སོ་གི་Gmail password་ཡོད་རེད་བ། དེ་གས་ནི་login་བྱས་ན་འགྲིག་ཡོད་རེད། ད་དེ་login་ཡིན་གཅིག་མིན་གཅིག་བྱས་རེད་བ། དེ་guest mode་ལ་བེད་སྤྱོད་བཏང་ཡ་ཡོད་རེད། དེ་ནས་guest mode་དུ་བ་ལ་བེད་སྤྱོད་བཏང་སོང་བ་ཡིན་པས་ན་དེ་ད་ལྟ་ཡོང་རྒྱུ་དེ་བས་ད་ལྟ་ང་ཚོ་མཉེན་ཆས་ཅིག་སྐོར་ཞིག་ཡོད་རེད་བ། དེ་ནི་རྣམ་པ་ཚོ་ཕབ་ལེན་བྱེད་ཁག་པོ་བྱེད་ཀྱི་རེད་བ། དེ་ཙམ་པ་ལ་དང་པོ་Chrome་དེ་download་བྱས་ཚར། Chrome་དེ་open་བྱས་ཚར་བ་དང་རྣམ་པ་ཚོ་ཡི་ག་རེ་བྱེད་དགོས་ལབ་ན་Chrome་ནང་ལ་སོ་སོ་login་བྱས་རེད་བ། login་བྱས་ལ་Gmail ID་དང་password་ཡོད་ར་སོ་སོ་སོ་ལ། དེ་ཨ་ནི་འདུག་སེ་བྱས་login་བྱས་རེད་བ། ད་དཔེ་ཆ་བཞག་ན་ངའི་འདི་ནང་ལ་ཡིན་པས་ན་ད་ལྟ་ནི་ང་རང་དང་པོ་ནས་ཁོ་ར་Chrome་དེ་ད་གིན་ངས་རྣམ་པ་ཚོ་ལ་སྟོན་ཡ་ཆེད་དུ་མར་བསུབས་ཡིན་པ། དེ་ཙམ་ལ་ད་བསུབས་ཚར་བའི་གཞུག་ལ་ཡ་ཡ་རང་ཅག་བླུགས་ཙམ་ལ་Chrome་གི་ད་གིན་སྔོན་མ་གི་བེད་སྤྱོད་བཏང་རྒྱུ་གི་དེ་གི་ཨ་ནི་ག་རེ་ཟེར་དགོས་རེད་data་ཟེར་གི་འདུག་བ། ཨ་ནི་དེ་ཚོ་ལྷག་བསྡད་ཡོད་རེད། དེ་ཙམ་ལ་ངའི་གི་འདི་ནང་ལ་ཨ་ནི་login་དང་པོ་ནས་བྱས་ཚར་རྒྱུ་གི་ID་མང་པོ་ཞིག་ཤར་བསྡད་འདུག་བ། དེ་རེད་བ། དེ་ཙམ་ལ་སོ་སོ་གི་login་བྱས་ཚར་བ་དང་ཨ་ནི་Chrome་དེ་ཡ་ཁ་ཕྱེ་རེད་བ། Chrome་དེ་ཁ་ཕྱེ་བ་ཚར་བ་དང་རྣམ་པ་ཚོ་ག་ལ་འགྲོ་དགོས་ལབ་ཡིན་པས་ན་ཨ་ནི་འདི་ལ་འགྲོ་དགོས་རེད། ད་ལྟ་Chrome་དེ་གི་browser་ནང་ལ་ཨ་ནི་extension་ལ་ནི་འཚོལ་རེད་བ། ད་ངས་འདི་ལ་extension་ལ་ནི་འཚོལ་ད་extensions་ལ་ནི་འཚོལ་ད་རེད་བ། extensions་ལ་ནི་འཚོལ་ཙམ་ལ་དང་པོ་ཁོ་Google extension Google web page་ལ་ཅིག་མཐོང་གི་རེད་བ། web store་ལ་ཅིག་རེད་བ། web store་ལ་ཅིག་མཐོང་གི་རེད། དེ་ཙམ་ལ་web store་ལ་དེ་ཁ་ཕྱེ་དེ་ཁ་ཕྱེ་ཚར་དེ་སྒང་ལ་ག་རེ་མནན་དགོས་ལབ་པས་ན་ཨ་ནི་immersive translate་ལབ་ཡ་གི་ཚིག་དེ་མནན། བ། immersive translate་ལབ་ཡ་དེ་ཚིག་དེ་མནན་པ་ཡིན་པས་ན་དེ་ནང་ལ་རྣམ་པ་ཚོ་ད་ར་logo་ཞིག་མཐོང་གི་འདུག logo་དེ་ལ་ཡ་ཨ་ནི་རྒྱ་ཡིག་ཅིག་དང་ཨིན་ཇི་ཅིག་ཡོད་རྒྱུ། རྒྱ་ཡིག་གི་ཚིག་ག་རེ་ཟེར་དགོས་རེད་ཀྲོང་ཟེར་ཡ་དེ་དང་ཨ་ནི་ཨིན་ཇི་གི་A་ཞིག་ཤར་བསྡད་འདུག་བ། དེ་སྒང་ལ་མནན། ཨ་ནི་ཚོན་ཁྲ་དེ་pink་འདྲ་བོ་ཅིག་རེད་འདུག་ཁ་འདྲ་བོ་ཅིག་རེད་ཤག་དེ་འདྲ་བོ་ཅིག་འདུག་འོ་དེ་སྒང་ལ་མནན་རེད་བ། དེ་སྒང་མནན་པ་དང་ཨ་ནི་རྣམ་པ་ཚོ་ཕ་གི་ཟུར་ལ་ཡ་add to Chrome་ལབ་ཡ་ཞིག་མཐོང་གི་འདུག add to Chrome་ལབ་ཡ་དེ་མནན་དགོས་རེད་བ། add to Chrome་མནན་པ་དང་ཨ་ནི་དེ་འོག་ལ་ཡ་ག་རེ་བྱེད་དགོས་འདུག་ཨ་ནི་extension་དེ་add་བྱེད་ཀྱི་ཡིན་པས་cancel་བྱེད་ཀྱི་ཡིན་པས་ལབ་ཡ་གི་དྲི་བ་ཞིག་སླེབས་ཀྱི་འདུག་དེ་ཙམ་ལ་དེ་ལ་ཡ་ལམ་སང་add་བྱེད་ཀྱི་ཡིན་ལབ་ཡ་གི་དེ་ལ་མནན་རེད་བ། དེ་མནན་ཚར་བ་དང་ཁོ་loading་དེ་ཅིག་བྱེད་ཀྱི་རེད། ད་དེ་མར་ཕབ་ལེན་བྱེད་ཀྱི་ཡོད་ར། ཕབ་ལེན་བྱེད་ཙམ་ལ་དྲ་རྒྱ་ཡག་ལ་ལ་བབས་པས་ནི་འདུག་སེ་བྱས་སླེབས་འགྲོ་རེད་བ། དེ་སླེབས་ཚར་དང་རེད་བ། དེ་སླེབས་ཚར་དང་ཨ་ནི་དེ་ནང་ལ་དྲི་བ་དང་ཤོས་དེ་ལ་ག་རེ་སླེབས་ཀྱི་ལབ་པ་ཡིན་ན་ད་དེ་ང་ཚོ་རྣམ་པ་ཚོ་མཉམ་དུ་ཞུ་རེད་བ། དེ་སི་གོ་བ། ཨ་ནི་འདུག་སེ་བྱས་ཨ་ནི་ལམ་སང་ནང་ལ་སླེབས་ཚར་སོང་བ། ད་སླེབས་ཚར་ཙམ་ལ་ཡ་འདི་ཟུར་ལ་ཡ་རྣམ་པ་ཚོ་འདི་ཟུར་ལ་ཡ་འདི་འདྲའི་འདྲ་བོ་ཤར་གྱི་རེད་དེ། ཟུར་འདི་ག་རེ་ལབ་པ་ན་འདི་དེ་ད་ག་རང་website་འདི་ཁ་ཕྱེ་ཙམ་པ་ལ་ཁྱོད་རང་ཟུར་ལ་ཡ་དེ་དེ་གི་རེད། དེ་དེ་གི་ཨ་ནི་སོ་སོ་ཨ་ནི་shortcut་འདྲ་བོ་རེད། དཔེ་བཞག་ན་Apple་ནང་ལ་འདི་shortcut་བཏང་ཡ་ཆེད་དུ་འདི་ཟུར་ལ་ཡ་དེ་མགོ་སྐོར་ཆུང་ཆུང་འདྲ་བོ་ཅིག་འདི་ནང་བཞིན་གྱི་དེ་འདྲ་བོ་རེད་རེད་བ། དེ་དེ་shortcut་བཏང་ཡ་ཆེད་དུ་རེད། ཡིན་ཡང་ད་དང་པོ་དེ་དྲི་བ་དང་ཤོས་དེ་ག་རེ་བཏང་དགོས་ལབ་པ་ན་ད་དེ་དེ་immersive translator་དེ་བེད་སྤྱོད་མ་བཏང་སྔོན་ལ་ཡ་ཁྱོད་རང་གི་target language་དེ་ག་རེ་ཡིན་ཟེར་ཡ་དེ་རེད་བ། target language་ཟེར་སོང་པ་ད་ཁྱོད་རང་ཡི་གེ་དེ་ག་རེ་སྒང་ལ་བསྒྱུར་དགོས་དགོས་རེད་ཟེར་ཡ་དེ་རེད་བ། ཨིན་ཇི་སྒང་ལ་བསྒྱུར་དགོས་དགོས་རེད་མ་རེད་བ། ང་ཚོ་བོད་ཡིག་སྒང་ལ་བསྒྱུར་དགོས་རེད་བ། སོ་English་མ་བྱས་པ་བྱས་Tibetan་ལ་འཚོལ་རེད་བ། Tibetan་བོད་ཡིག་སླེབས་ས་བོད་ཡིག་མནན་རེད་བ། ཨ་ནི་ཕ་གི་ཟུར་དེ་ལ་མནན་ལ་རེད། དེ་ལ་ཅིག་མནན་རེད་བ། མནན་ཙམ་པ་ལ་ཡ་དེ་ཡ་ཊིག་འདྲ་བོ་ཞིག་སླེབས་ས་དེ་བྱས་ཨ་ནི་target language་དེ་བླུག་ཡ་ཚར་བ་བྱས་ཨ་ནི་ཚར་དང་དེ་ནང་ལ་རྣམ་པ་ཚོ་ད་རེད་བ། དེ་ཡི་Japanese་ནང་ལ་བྲིས་རྒྱུ་དེ་Japan་ཡི་གེ་ནང་ལ་ཉི་ཧོང་ཡི་གེ་ནང་ལ་བྲིས་རྒྱུ་དེ་ཚང་མ་ལ་ཡ་ཨ་ནི་བོད་ཡིག་སྒང་ལ་མར་བསྒྱུར་སླེབས་ཀྱི་འདུག་བ། དེ་བྱས་ཨ་ནི་དེ་continue་ནས་མེད་རེད་བ། continue་མནན་བ། continue་མནན་ཙམ་པ་ཁོ་ག་རེ་ལབ་པ་ལབ་ན་ད་ཁྱོད་extension་དེ་download་བྱས་ཚར་ད། ཡིན་ནའང་extension་དེ་ཁྱོད་ཀྱི་ཨ་ནི་browser་ནང་ལ་ད་ལྟ་དམིགས་བསལ་མཐོང་གི་མ་རེད་ལ། རྣམ་པ་ཚོ་དེ་ང་ད་ད་ར་browser་ནང་དམིགས་བསལ་མཐོང་གི་མི་འདུག་མཐོང་གི་མི་འདུག་ཙམ་པ་ལ་ག་ལ་འགྲོ་དགོས་ལབ་ན་འདི་ལ་extension་གི་folder་འདི་ནང་འགྲོ་དགོས་རེད་ལ། དེ་ཡང་མནན་ནས་ཨ་ནི་ག་རེ་བྱེད་དགོས་ལབ་ན་immersive translate་ལབ་ཡ་དེ་འདུག་ཨ། དེ་ཁྱོད་ཀྱིས་pin་བྱས་ཟེར། ར་སེར་ཀ་འདྲ་བོ་དེ་མ་སོང་བའི་སེར་ཀ་བཙུགས་ལ་ཙམ་པ་ད་རྡོག་རྡོག་ལབ་པ་ན་browser་གི་སྒང་སྒང་ལ་མཐོང་ཡ་ཡོད་རྒྱུ་བཟོས་shortcut་མཐོང་ཡ་ཡོད་རྒྱུ་བཟོས་ལབ་པ་རེད། ཨ་ནི་འདི་བྱས་པ་དང་ཨ་ནི་འདི་pin is done་ལབ་ས་སོ་continue་བྱས་བཏང་སོང་། Alright. Continue་བྱས་ཙམ་པ་ད་ག་རེ་བྱེད་དགོས་ལབ་ན་ཁོ་གིས་login་བྱེད་འགྲོ་གི་ཞིག་འདུག་ད་འདི་ང་login་བྱེད་མེད་རེད་བ། ག་ཅི་ལབ་ན་ཁོ་གི་data་དེ་ག་ཚོད་ཞིག་གི་strong་ཡོད་མེད་ལབ་དེ་དོགས་པ་འདྲ་ཅིག་འདུག་རེད་བ། གང་ལྟར་འདི་ནང་ལ་བལྟས་པ་ཡིན་པས་ན་ཁོ་གི་privacy་འདི་ནང་ལ་ཡང་མིན་ཏེ་third party་དེ་འདྲ་ལ་ཁོ་གི་data་དེ་ཚོ་བཅས་འགྲིག་མ་རེད་ལབ་ཡ་གི་དེ་འདྲ་འགྲོ་ཁས་ལེན་འགྲོ་འདུག་བ། ཡིན་ནའང་ད་དེ་སུས་གི་སུས་མིན་ད་དེ་ཡག་པོ་ཤེས་ཀྱི་མེད་ཙམ་པ་ལ་ང་དེ་ལ་Gmail་ད་དེ་ད་ལྟ་login་བྱས་མེད་རེད་བ། དེ་ཚོ་རྣམ་པ་ཚོ་Gmail་ད་དེ་ཚོ་login་བྱེད་ཀྱི་ཡིན་ན་སོ་སོ་Gmail་ད་account་ད་དེ་ཚོ་login་བྱེད་ཀྱི་ཡིན་ན་དེ་ལ་ཕྱིན་ན་འགྲིག་གོ་རེད་བ། Skip་བྱེད། ད་ཡིན་ནའང་Gmail་འདི་login་བྱེད་ཡ་གི་གལ་ཆེན་པོ་གང་མ་རེད་རེད་བ། ཨ་ནི་དངུལ་དེ་འདྲ་སྤྲད་དགོས་རེད་པས་ལབ་ན་དངུལ་དེ་འདྲ་སྤྲད་དགོས་མ་རེད། Free་དེ་བེད་སྤྱོད་བཏང་། ར། ད་འདི་ལ་སླེབས་ཚར་སོང་བ་ཡིན་ན་ད་འདི་དྲ་ངོས་འདི་ལ་སླེབས་ཚར་སོང་བ་ཡིན་ན་རྣམ་པ་ཚོ་འགྲིག་ཚར་རེད་བ། ད་དེ་ཡིན་ཙམ་པ་ལ་ད་ནིའུ་སི་འདི་བསྡད་འདུག་བ། ར། Google News ད་འདི་ནང་ལ་Google News འདི་ཁ་ཕྱེ་ར་བ། ད་རྣམ་པ་ཚོ་ལ་ངས་གས་ཅིག་སྟོན་དགོས་ར་བ། ད་འདི་དེ་ཡིན་དུས་ཙམ་པ་ད་འདི་དེ་ཨིན་ཇི་སྒང་ལ་འདུག་བ་ཚང་མ་ར་བ། ཨིན་ཇི་སྒང་ལ་ཡོད་ཙམ་པ་ད་ང་ཚོ་འདི་དེ་བོད་སྒང་ལ་གོ་དགོས་ར། བོད་སྒང་ལ་འགྲོ་ར་བ། བོད་ལ་ཡ་ང་ཚོ་འདི་ Immersive Translate ལབ་ཡ་དེ་ནེམ། Immersive Translate ལབ་ཡ་དེ་ནེམ་པ་དང་ཨ་ནི་བོད་ལ་བསྒྱུར་ལབ་ཡ་ཞིག་འདུག་བ་ར། ཨོ་ཊོ། སོར་སི་དེ་ཨོ་ཊོ་བྱས་ར་བ། སོར་སི་དེ་ག་རེ་ཡིན་པའི་ནས་ལབ་དགོས་ར། ཨོ་ཊོ་ལབ་ཙམ་པ་ཨིན་ཇི་ཡིན་པའི་ནས་ཨིན་ཡིག་ཡིན་པའི་ནས་རེད། རྒྱ་ཡིག་ཡིན་པའི་ནས་ག་རེ་ཡིན་པའི་ནས་དེ་དེ་བོད་སྒང་ལ་བསྒྱུར། སར་བིས་སྤྲད་མཁན་དེ་སུ་རེད་ཤག Microsoft རེད་ལབ་ད་ར། འདི་བྱས་ཙམ་པ་ད་དེ་དེ་ག་རེ་ལབ་ཐུབ་ར། བིན་བྱས། ཨོ་ཁེ། ད་དེ་དེ་ད་ལྟ་ང་ཚོ་གནས་སྐབས་རིང་ལ་ཡ་རི་ཕི་རེ་ཤི་བཏང་ར། ག་ཅི་ལབ་པ་ཡིན་ན་ད་གིན་ང་ཚོ་ཡི་བླུགས་ཚར་ར། དེ་ཙམ་པ་ལ་ཁོ་ནང་ལ་ལམ་སང་སླེབས་མེད་ཟེར་ར། ད་དེ་དེ་རི་ཕི་རེ་ཤི་བཏང་ཙམ་པ་ལ་ཡ་འདི་སྒང་ལ་ང་དེ་དེ་ལས་ཀ་བྱས་འདུག་སོ་ཊ་རན་སི་ལེཊ་ལབ་ཡ་དེ་ནེམ་ར། ཊ་རན་སི་ལེཊ་ལབ་ཡ་དེ་ནེམ་ཙམ་པ་ལ་ལམ་སང་དེ་ལས་ཀ་བྱས་འགོ་ཚུགས་ས། སོ་རྣམ་པ་ཚོ་གཟིགས་དང་ར་དེ། Your Briefing ཁྱེད་ཀྱི་གསར་འགྱུར་མདོར་བསྡུས་ག་རེ་གོ་རེད་ཤག་ཨ་ནི་ Top Story གསར་འགྱུར་དང་པོ་ལབ་ཤག་ར་བ། ཏག་ཏག་ཞིག་བསྒྱུར་ཡོད་དམ་མེད་ད་དོགས་པ་རོ་ར་བ། ཡིན་ནའང་ BBC དབྱིན་ཇིའི་རྒྱང་བསྒྲགས་ཀུང་སི་ཡིན་ནའི་ཅིག་ལབ་འདུག་བ། ད་ཀུང་སི་ལབ་ཡ་ཚིག་དེ་ཚོ་ག་རེ་ལབ་པ་ན་རྒྱ་ཡིག་གི་རྒྱ་ཡིག་ལབ་ན་བོད་ནང་གི་ཚིག་དེ་འདྲ་རེད་བ། ད་འདི་དེ་ག་རེ་བྱས་ནས་ལབ་པ་ན་ང་ཚོ་གི་འདི་ལ་བིན་བེད་སྤྱོད་བཏང་གི་ཡོད་ར། འདི་ཚ་ཚང་རེད། Microsoft Translator དེ་རེད་བ། Microsoft Translator དེ་གི་ཨ་ནི་རི་སོར་སི་མང་ཆེ་ཅིག་བོད་ནས་རང་ལེན་རྒྱུ་དེ་འདྲ་ཡིན་ས། འདི་ཙམ་པ་ཀུང་སི་ལབ་ཡ་དེ་གི་ཚིག་དེ་འདྲ་འདུག་བ། རེད་བ། ཀུང་སི་ལབ་ཡ་དེ་ཡིན་ཡང་རྒྱ་ཡིག་ཅིག་རྒྱ་ཡིག་ནས་ཚུར་བོད་ཡིག་ལ་ཁ་ཐུག་ཐད་སྒྱུར་བྱེད་བྱ་རྒྱུ་རོ་ཅིག་རེད་འདུག་བ། རེད་བ། དེ་བྱས་ར་བ། ཨ་ནི་ད་དེ་དེ་རྣམ་པ་ཚོ་གི་དེ་ Bing Translator དེ་ལ་དགའ་གི་མི་འདུག་ཡོད་ན་ཨ་ནི་ Google Translator བསྐྱར་ར། Google Translator བསྐྱར་ད་དེ་གི་བསྒྱུར་གཏོང་ག་རུ་འགྲོ་འགྱུར་བ་འགྲོ་གི་ད་ག་འགྲོ་ཐང་གི་ Microsoft ཀུང་སི་ལབ་ཡ་དེ། ག་ལ་འགྲོ་སོང་། Microsoft དེ་ག་འདུག་ད་ངས་ཡིན་ན་རྙེད་མ་སོང་ར། གང་ལྟར་འདི་དེ་ཨ་ནི་རྣམ་པ་ཚོ་གི་ Bing བེད་སྤྱོད་བཏང་གི་ཡོད་པ་ཡིན་ན་རེད། ཨ་ནི་འདི་ག་རེ་ཟ། Microsoft ལབ་ན་ Bing ལབ་ན་འདི་བེད་སྤྱོད་བཏང་གི་ཡོད་པ་ཡིན་ན་རེད། ཨ་ནི་རྣམ་པ་ཚོ་ Google Translator བེད་སྤྱོད་བཏང་གི་ཡོད་ན་རེད། འདི་དེ་རྣམ་པ་ཚོ་ག་རེ་བེད་སྤྱོད་བཏང་གི་འདུག་རྣམ་པ་ཚོ་སོ་སོ་གཟིགས་གཟིགས་གནང་དང་ར། ཁ་ཤས་ཁ་ཤས་ལ་ཨ་ནི་ Microsoft གི་ཡག་ག་བསྒྱུར་ཡོད་སྲིད་རེད། ཁ་ཤས་ཁ་ཤས་ལ་ Google Translator གི་ཡག་ག་བསྒྱུར་ཡོད་སྲིད་རེད་བ། དེ་ཚོ་བ་ལ་འདི་དེ་རྣམ་པ་ཚོ་སོ་སོ་ཏིག་ཏིག་བྱེད་ར། དཔེ་ཆ་བཞག་ན་འདི་ལ་ཡ་ translate བྱེད་རྒྱུ་དེ་ནང་ག་རེ་བྱས་ཤག་ཨ་ནི་ Japan election throws a wrench in trade talks ལ་ད་ཉི་ཧོང་གི་འོས་བསྡུ་ཚོང་དོན་གྲོས་མོལ་ལ་ལྡེ་མིག་འཕངས་ལ་ད་འདི་ནས་ཨ་ནི་ trade talk ལ་ཟེར་མ་ད་ཚོང་ལས་དང་དེ་འདྲའི་སྐོར་ཞིག་ཡོད་ར། ད་འདི་ཟེར་མ་འདི་འདྲ་ཞིག་བསྒྱུར་ད་ད་བསྒྱུར་འདི་ཡག་པོ་ཡོད་ད་མེད་ལ་འདི་རྣམ་པ་ཚོ་ཡག་པོ་ཞིག་གཟིགས་གཟིགས་གནང་ད་ར། ད་དཔེ་ཆ་བཞག་ན་ང་ཚོ་འདི་ནང་ནས་ news article གཅིག་ལ་འགྲོ། ད་འདི་ནི་ news དེ་ལྟ་དུས་ཙམ་པ་ལ་འདི་ལ་ད་ your briefing བྱས་དེ་དེ་ local news བྱས་ར་བ། ས་གནས་ཀྱི་གསར་འགྱུར་ས་གནས་རང་གི་གསར་འགྱུར་དེ་འདྲ་ཞིག་ནི་ལོགས་ཀ་ལོགས་ཀ་ཡོད་རེད། Google News དེ་བེད་སྤྱོད་བཏང་བ་ཡིན་པས་ན་འདི་ཡག་པོ་ཡོད་རེད་ཞུ་ཡ་ཡིན་རྣམ་པ་ཚོ་ར་བ། ད་འདི་ཡིན་ཙམ་པ་ལ་ད་འདི་ནང་ལ་དཔེ་ཆ་བཞག་ན་ང་ཚོ་ CNN འདི་ཅིག་འགྲོ་ག་བྱེད་དགོས་ར་བ། ད་ CNN འདི་ནང་ཨེཌ་ད་འདི་ཁྱབ་བསྒྲགས་ད་འདི་མང་པོ་ཙམ་པ་ཁོ་ལོ་ཌིང་བྱས་ལ་དཔེ་འགོར་གི་རེད་བ། དེ་ཡིན་ཙམ་པ་འདི་ཏོག་ཙམ་ཅིག་གློག་ཀླད་ལ་ཏོག་ཙམ་ཅིག་འཇུག་གི་ཚོར་འགྲོ་ཆགས་འགྲོ་གི་འདུག་བ། བྱས་མ་གཏོགས་ཅིག་གི་འདི་ད་འདི་ནང་ལ་དཔེ་ཆ་བཞག་ན་ང་ཚོ་གི་འདི་དེ་ translate བྱེད་ཐུབ་དེ་ཅིག་ལྟ་བ་ར། འདུག་སེ་བྱས་ཨ་ནི་ target language དེ་ད་ལྟ་དམིགས་བསལ་ད་མི་འདའ་ཡིན་ནའི་འདུག་སེ་བྱེད་ཆོག་ར། ཡོང་གི་རེད་ཞིག་ལྟ་བ་ར། ལོ་ཌིང་འགྲོ་ཞིག་བྱེད་དེ་བྱ་ར་བ་ཡིན་ན་ཡང་ཡོང་གི་མི་དེ་ཞིག་ཐེ་ཚོམ་མི་ཟ་རེད། འདི་ནང་ལ་ཡ་རང་འཇགས་འགྲོ། ཨ་ནི་ད་གནས་སྐབས་རིང་ལ་དང་པོ་དེ་ལ་ Bing ནང་ལ་འགྲོ་ར། Microsoft ནང་ལ་འགྲོ། Microsoft དེ་བདམས། འདི་སྐོར་དེ་འདུག་ར། འགག་དེ་འདུག་ར། འོ་དེ་ང་རྟག་པར་རེ་ཞིག་དེ་ཞིག་བེད་སྤྱོད་བཏང་ཡ་ལ་དེ་ཞིག་དཀའ་ངལ་འགྲོ་ཞིག་འདུག་ག་རེ་ཡིན་མིན། ཁ་ཅིག་ལ་ན་དེ་ཚོ་ནང་ཁྱབ་བསྒྲགས་དང་ཚེ་རུ་ཚེ་རུ་མང་པོ་སླེབས་དུས་ཙམ་པ་ལ་ཏོག་ཙམ་ཅིག་འགོར་གྱི་ཡོད་ཡིན་ས་རེད། ངས་ཀྱི་དེ་རེད་ད་ཚོད་དཔག་བྱེད་རྒྱུར་ད་དེ་བདེན་པ་ཡིན་མིན་ཧ་གོ་མེད་ད། ཨ་ནི་རྣམ་པ་ཚོ་དེ་ནང་གློག་ཀླད་མཁས་པ་དེ་འདྲ་ཡོད་པས་ན་ཡང་ཅིག་དེ་གང་ལ་ཡ་ཅིག་ག་རེ་ཟེར་འགྲིག་འདུག་འགྲིག་མི་འདུག་ནོར་སྐྱོན་རེད་ཤག་ག་རེ་བྱས་ནས་ཡིན་མིན་ཅིག་ཡང་རྒྱུ་མཚན་དེ་ཅིག་མཆན་དང་བ་ནང་བཀོད་པ་ཡིན་པས་ན་ཡག་པོ་ཡོད་ས་རེད་ཞུ་ཡིན་པ། བོད་ཡིག་བྱས་ translate བྱས་ད་ translate བྱེད་དགོས་ར། ལམ་སང་ལམ་སང་སླེབས་མི་འདུག་འདི་ཡིན་ཙམ་པ་ལ་ད་རྣམ་པ་ཚོ་ང་ཚོ་ཕར་རང་འཇགས་འགྲོ། ཨ་ནི། BBC དེ་སླེབས་བསྡད་ཤག་ད་ར། འདུག་སེ་བྱས་འདུག་སེ་བྱས་འགྲིག་སོང་ལ་ས། ཁྱབ་བསྒྲགས་ཚར་ཚུར་ད་དེ་ཚོའི་ལོ་ཌིང་བྱས་ལ་འཁོར་ཐིག་ཐུག་ཡ། ཨོ་ཁེ། CNN འདི་སླེབས་ཚར་སོང་ར། ད་ལྟ་འོ་ར། CNN འདི་ག་འདྲས་སེ་བསྐྱོད་ཤག་ད་འོ་ར། དེ་ཚོ་དེ་སླེབས་ཚར་སོང་ར། དེ་ཚོ་ལ་ད་དེ་ད་ར། ཨོ་ཁེ། འཕྲོད་བསྟེན་པུའུ་ཡིས་གཟའ་ཉི་མར་ཉུང་མཐར་མི་ཡང་མི་73གྱི་ཅཱ་ཧྲ་ས་ཁུལ་དུ་རོགས་སྐྱོར་འཚོལ་སྐབས་ཨི་སི་རེལ་གྱིས་མེ་མདའ་བརྒྱབ་ནས་ཚེ་ལས་འདས། Gunfire on Sunday ལ་ད་ Health Minister says ལ་ད་ Health Minister གྱི་ལབ་རྒྱུ་དེ་ལ་ཡ་འཕྲོད་བསྟེན་པུའུ་ནས་ཅིག་ལ་ནི་སྐྱོར་ཤར་བ། དེ་ཚོ་ལ་ད་དེ་བསྒྱུར་དུས་ཙམ་པ་ལ་ཏོག་ཙམ་ཞིག་མགྱོགས་པོ་ཞིག་འདྲ་མི་འདུག་ར་བ། ཁོ་ཏོག་ཙམ་ཞིག་དུས་ཚོད་འགོར་གྱི་འདུག་བ། གཞན་མ་གཏོགས་དེ་འདྲ་འདྲ་ཅིག་རེད་ཤག་ཞུ་ཡ་ཡིན་རྣམ་པ་ཚོ། དེ་མ་ཡིན་པའི་ཡང་གཞན་པ་ཅིག་Immersive Translator འདི་ཡི་མནན་པ་ཡིན་པ་ན་རྣམ་པ་ཚོ་འདི་ནང་ལྟ་ད་ར་བ། ཨ་ནི་འདི་ནང་ལ་PDF file བྱས་text བྱས་ཨ་ནི་འདི་འདྲའི་ཁ་ཤས་ཤིག་འདུག་བ། ད་དཔེ་ཆ་བཞག་ན་ང་ཚོ་འདི་ནང་ལ་ད་རིམ་པ་དང་པོ་འདི་ནང་འགྲོ་གི་འདུག་ར་བ། འདི་ནང་འགྲོ་ཙམ་པ་ལ་འདི་ནང་ཡང་མང་པོ་ཅིག་བྱས་ཡོད་རེད། དཔེ་ཆ་བཞག་ན་ག་རེ་བྱས་ཡོད་ལབ་ན་ཁྱོད་རང་གིས་ནི་དབྱིན་ཡིག་གི་དེབ་དེ་འདྲ་ཁོ་རང་ཨ་ནི་བོད་ཐོག་ལ་བསྒྱུར་བ་ཡིན་པ་ན་འདི་དེ་ཚུར་བླུགས་བྱས་བྱས་འདི་ནང་ལ་file དེ་འདི་ནང་ལ་open བྱས་བྱས་བྱས་ར་བ། PDF file ཡིན་པ་ན་རེད། EPUB ཡིན་པ་ན་རེད། དེ་ཚོ་ཚང་མ་ཚུར་ལེན་བྱས་བྱས་འདུག་ཟིན་ལྟ་ཡ་བྱས་ར་བ། དེ་ཚང་མ་དཔེ་ཆ་བཞག་ཡིན་ན་ད་འདི་ནང་ལ་ང་ལ་དབྱིན་ཡིག་གི་དེབ་དེ་འདྲ་ཡོད་མེད་ང་ཏོག་ཙམ་ཅིག་དྲན་མ་སོང་ར། ད་ཏོག་ཙམ་གང་ངའི་folder ནང་ལ་PDF file དེ་འདྲ་འདུག་ཡ་ལྟ་འོ་ར། ཨོ་ཁེ། འདི་ནང་ལ་ང་ལ་དེབ་ཞིག་འདུག་དེ་ཙམ་པ་ལ་ད་ངེད་ཀྱིས་འདི་དེ་ཚུར་ལེན་བྱས་ནས་ག་འདྲ་ཞིག་འདུག་ད། ད་དཔེ་ཆ་བཞག་ན་ཨ་ནི་Rich Dad Poor Dad ག་ཅིག་དེབ་ཞིག་འདུག་ར། འདི་དེ་ང་ཚོ་གིས་ཚུར་ཞིག་ལེན་འོ་ར། ད་འདི་དེ་དེ་བྱས་འདི་ནང་ལ་drag བྱས་རེད། file དེ་drag བྱས་ནས་འདི་བྱས་ར་བ། ད་འདི་ཙམ་པ་ལ་འདི་ནང་ལ་ཁམས་ཐུག་འགྲོ་སོང་ཨ་ཁོ་ར་བ། འདི་བྱས་ད་འདི་ནང་ལ་དེབ་འདི་ག་ཅིག་ནང་ལོགས་ཀྱི་chapter དེ་ཚོ་བང་རིམ་བྱས་ནས་འདུག་ཨ། འདི་ནང་ལ། ཨོ་ཁེ། ད་འདི་དེ་ང་ཚོ་གིས་translate བྱེད་འོ་ར། དེབ་འདི་translate བྱས་ན་translate བྱས་ར། ད་འདི་pattern བདམས་ཚར་བྱས། ཨོ་ཁེ། Translation process དེ་འགྲོ་འདུག་ཟེར་བ། བརྒྱ་ཆ་ཨ་ནི་10 20 30 བྱས་ནས་འགྲོ་འདུག་ཟེར་གྱི་འདུག་དེ་ཙམ་ལ་ད་ཏོག་ཙམ་ཅིག་བསྒྱུར་བཞིན་པའི་སྒང་རེད་ཤག་དཔེ་ཆ་བཞག་ན་འདི་ནང་ལ་ཁ་ཤས་ཁ་ཤས་དེ་བསྒྱུར་ཚར་འདུག་དཔེ་ཆ་བཞག་ན་དེ་ད་ཕ་ཕྱུག་པོ་བྱས་ཨ་ཕ་དབུལ་པོ་དང་ཨ་ཕ་ཕྱུག་པོ་ལབ་ཡ་དེ་འདྲ་རེད་བ། ལེའུ་དང་པོ་ལེའུ་གཉིས་པ་ལེའུ་གསུམ་པ་chapter དེ་ཚོ་རེད་བ། བང་རིམ་བྱས་ནས་འདི་ནང་ལ་དེབ་དེ་ག་ཅིག་ཨ་ནི་འགོ་བརྗོད་བྱས་རེད་བ། འགོ་བརྗོད་བྱས་འདི་ནས་མར་འདི་དང་ད་ལྟ་ར། ཨ་ནི་སློབ་གྲྭ་གི་བྱེད་པོའི་དོན་དངོས་ཀྱི་འཇིག་རྟེན་ལ་གྲ་སྒྲིག་ཡག་པོ་བྱེད་ཀྱི་ཡོད་རེད་པས་ཡོད་མ་རེད། དཔེ་ཆ་འདི་ཡིན་ཙམ་པ་ལ་འདི་ནང་ཚང་མ་འདུག་ཅིང་སྟོན་གྱི་འདུག་དཔེ་ཆ་བཞག་ན་དེ་ག་འདྲ་སྙིང་རྗེ་པོ་མཐོང་སོང་ལབ་པ་ན་འདི་དྲ་ཚིགས་འདི་ཨིན་ཇི་འདི་སྒང་ལ་བྱས་paragraph གཅིག་བྱས་ར་བ། དུམ་མཚམས་གཅིག་བྱས་དུམ་མཚམས་གཅིག་བྱས་བྱས་ཨ་ནི་འོག་ལ་ཡ་དུམ་མཚམས་འདི་ཨ་ནི་བོད་ཡིག་ལ་བསྒྱུར་བསྒྱུར་དེ་འདུག་ཅིང་སྟོན་གྱི་འདུག་དེ་ཙམ་པ་འདི་ཡང་སྙིང་རྗེ་པོ་འདྲ་ཞིག་མཐོང་སོང་། དེ་བྱས་བྱས་ཨ་ནི་འདུག་ཅིང་རྣམ་པ་ཚོ་ཨ་ནི་དབྱིན་ཡིག་གི་ཨ་ནི་དེ་འདྲའི་དེབ་དེ་འདྲའི་ཨ་ནི་བོད་སྒང་ལ་ཀློག་སྙིང་འདོད་ཡ་དེ་འདྲ་ཡོད་པ་ཡིན་ན་དེ་ཡང་འདུག་ཅིང་ལྟ་ཐུབ་འདུག་ཞུ་ཡིན་པ། ད་འདི་དེ་ཡང་Microsoft དེ་ཡག་པོ་བྱེད་ཀྱི་འདུག Google གི་ཡག་པོ་བྱེད་ཀྱི་འདུག་དེ་རྣམ་པ་ཚོ་གཟིགས་གཟིགས་གནང་དང་ར། ག་འདི་ཡག་ག་འདུག Google ལ་ཕར་འགྲོ་མེད་ནའི་འགྲིག་གི་རེད། ཨ་ནི་Google ལ་ཕར་འགྲོ་ཅིག་translate བྱེད་ཀྱི་ཡིན་ནའི་འགྲིག་གི་རེད། ཡང་Microsoft བེད་སྤྱོད་བཏང་འགྲིག་གི་རེད། ད་འདི་མ་ཡིན་པའི་AI འདི་འདྲའི་Pro model ད་འདི་ཚོ་པེ་ཤ་སྤྲད་ནི་མ་གཞི་ལས་ཡ་ཡོད་མ་རེད། དེ་ཡིན་ཙང་མ་དངུལ་སྤྲད་དགོས་ཡོད་རེད་བ། ད་དངུལ་སྤྲད་དགོས་དེ་ཚོ་ང་ཚོ་མང་ཆེ་བ་ཅིག་མ་རེད་བསམ་གྱི་འདུག་ར། ཨོ། ད་རྣམ་པ་ཚོ་དེ་གཟིགས་དང་ར། དེ་ཚོ་གང་ངེས་ཀྱི་དེ་ནང་དེ་ཡིན་ལ། དེ་ལ་ཅིག་གཟིགས་གནང་དང་། དེ་བོད་ཡིག་ལ་བསྒྱུར་རྒྱུ་དེ་ད་ག་རང་ཁོ་ར་PDF ཁོ་ར་བྱས་ནས་download བྱས་ཐུབ་ར། དེ་ཙམ་པ་ལ་འདི་ཡང་སྙིང་རྗེ་པོ་འདུག་ར། ཕབ་ལེན་བྱེད་ས་དེ་ཕབ་ལེན་བྱེད་ས་ཙམ་པ་བོད་ཡིག་ནང་ལོགས་ལ་ཁོ་ར་འདུག་ཅིང་བལྟ་ཡ་ཡོད་རེད། ད་ཨིན་ཇི་འདི་ཡིན། ད་དེང་སང་དབྱིན་ཡིག་གི་དེབ་དེ་ཚོ་ནི་བོད་ཡིག་ལ་བསྒྱུར་དེ་ནི་ག་སོགས་རེད། Translate བྱེད་ཡ་ལ་ཡ་ཨ་ནི་འདི་རྩོམ་སྒྱུར་བྱེད་ནི་གི་དེ་འདྲའི་མི་ཨ་ནི་ཁྱད་ལས་པ་དེ་འདྲ་འཚོལ་དགོས་མི་འདུག་ད་AI གི་དེ་འདྲའི་བསྒྱུར་སླེབས་ཀྱི་འདུག་ད་དཀའ་ངལ་ག་རེ་ལབ་པ་ཡིན་ན་འདི་དེ་ཡིག་སྒྱུར་དེ་ག་ཚོད་ཞིག་ཡག་པོ་ཡོད་དམ་མེད་ལབ་ཡ་ཅིག་རེད་བ། དེ་དེ་དོགས་པ་རེད་བ། དེ་མ་ཡིན་པའི་གཞན་པ་དེ་འདུག་ཅིང་བལྟ་ཡ་འདུག་ཨོ་ཡ་སུ་མ་ལན་གྱི་རྣམ་པ་ཚོ་བསྐྱར་དུ་ཡ་ཨ་ནི་ང་ཚོ་ཁྱོད་ངའི་དྲ་ཚིགས་དེ་ལ་ཡ་གཟིགས་ག་ཕེབས་པ་ལ་ཡ་བཀྲ་ཤིས་བདེ་ལེགས་དང་ཐུགས་རྗེ་ཆེ་གྲངས་མེད་ཞུ་གི་ཡོད། དེ་ཙམ་པ་ལ་ཡ་རྣམ་པ་ཚོ་ཨ་ནི་ང་ཚོ་ཁྱོད་ངའི་དྲ་ཚིགས་ཀྱི་བརྙན་དེ་ཚོ་ཡག་པོ་དང་སྙིང་རྗེ་པོ་དེ་འདྲ་མཐོང་གི་ཡོད་པ་ན་ངོ་ཐུག་བྱས་བྱས་བརྒྱུད་སྐུར་བྱས་དང་མི་གཞན་པ་ལ་ཡ་ག་རེ་ཟེར་དགོས་རེད། ཤེར་བྱས་དང་like བྱས་དང་comment བྱས་དང་ཨ་ནི་subscribe བྱས་དྲན་པ་མ་བརྗེད་རོགས་གནང་ཞུ་ཡ་ཡིན། ང་ཚོ་ཐེངས་རྗེས་མའི་ལེ་ཚན་ནང་ཡང་བསྐྱར་མཇལ་ཡོང་། བཀྲ་ཤིས་བདེ་ལེགས།